དེ་ཡང་སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་ཀྱི་བཀའ་རྒྱ་གུ་ཡངས་སུ་བཏང་བའི་གོ་སྐབས་དང་སྟབས་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་རེས་གཟའ་སྤེན་པའི་གུང་གསེང་དང་བསྟུན། བུ་ལ་གྲོང་སྡེའི་ཚོགས་ཁང་གི་ནང་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་མི་མང་2000མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་སུད་སི་བོད་རིགས་ཟློས་གར་ཚོགས་པས་དུང་རྒྱབ་དཔོན་ནས་ཕེབས་བསུ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིའི་སྒང་འཁོད་མཚམས། རིམ་པ་བཞིའི་དབུ་ཁྲིད་རྣམས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། མཛད་གཙོའི་ཁོར་ཡུག་གི་ནང་མི་མང་ཡོངས་ལ་གྲོ་མ་འབྲས་སིལ་ཕུལ་བ་དང་ཆབས་ཅིག་འཁྲབ་སྟོན་གྱི་ལམ་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་གནང་མཛད་སོང་། མཚམས་འདིར་སྐུ་མགྲོན་གཙོ་བོ་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་སྐུ་ཞབས་མཱ་ཡོ་ཧྥེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་འབྲེལ་དེ་ལྟར་གསུངས་སོང་། Gemacht haben. Seine Heiligkeit hat die tibetische Gemeinschaft im Exil von allem Anfang an ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་དགའ་སེམས་འཁོལ་བའི་ངང་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་ཞུས་པ་དང་ཆབས་ཅིག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་ཞུ་བཞིན་ཡོད། དེ་བཞིན་སུད་སིར་བཅའ་བཞུགས་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་ཡུལ་གོམས་གཤིས་ལུགས་ལ་སྲུང་བརྩི་དང་། ཡུལ་མིར་མཐུན་ལམ་གནང་པའི་རྨང་གཞིའི་འོག་བོད་རིགས་ཀྱི་ཁྲོད་ནས་གངས་ཤོད་ཚང་རྣམ་རྒྱལ་ས་གནས་གྲོང་སྡེའི་ཚོགས་གཙོར་འོས་འདེམས་བྱུང་བ་དང་། དེ་བཞིན་ལམ་བྲག་བསྟན་འཛིན་ནས་སུད་སིའི་དམག་མིའི་མདའ་དཔོན་གྱི་གོ་མིང་བཟུང་ཡོད། དེ་མིན་སན་ཏྲ་ཀ་ལའི་མངའ་སྡེའི་བློན་ཆེན་གྱི་ཁོངས་སུའང་དེ་སྔོན་བོད་རིགས་འོས་འདེམས་བྱུང་བ་སོགས་བོད་རིགས་ཀྱིས་ཧུར་བརྩོན་གནང་པ་མཐོང་དུས་ངོས་རང་དགའ་པོ་བྱུང་། དེ་བཞིན་སུད་སིའི་མངའ་སྡེ་ཛུ་རིག་གི་ནང་བོད་རིགས་སྐྱབས་བཅོལ་ཞུ་མཁན་མི་གྲངས་70ལྷག་ཙམ་ལ་སྐྱབས་བཅོལ་མ་རག་པའི་དཀའ་ངལ་འཕྲད་པའི་ཁོངས་ནས་མི་གྲངས་25ར་སྐྱབས་བཅོལ་གྱི་ཐོབ་ཐང་འབུལ་ལམ་ཞུ་རྒྱུའི་ཐག་གཅོད་བྱུང་ཡོད་ཅེས་འགྲེལ་བརྗོད་གནང་སོང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་གསར་པ་འཕྲིན་ལས་ཆོས་སྐྱིད་ལགས་ནས་གསུང་བཤད་ཀྱི་ཐོག་མར་དེར་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་དོན་དུ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྲུང་བརྩིའི་ཉིན་མོ་དེ་ལ་ཡང་ཨ་ནི་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཚབ་ཞུས་བྱས་ནས་ཐོག་མ་དེ་ལ་ཡང་གུས་ཕྱག་དང་སྦྲགས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་རང་གཞན་ཚང་མས་ཉིན་རེའི་འཚོ་བའི་ཁྲོད་བླ་མའི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཐེངས་འདིའི་འཁྲུངས་སྐར་མཛད་སྒོ་ཐོག་མཐའ་བར་གསུམ་དུ་གྲ་སྒྲིག་ལེགས་འགྲིག་བྱུང་བའི་སྐོར་ལ་འགན་འཁུར་མི་སྣས་འགྲེལ་བརྗོད་གནང་དོན་དུ། ཁྱོན་བསྡོམས་ནས་དཔེ་མ་སྲིད་ཡག་པོ་བྱུང་སོང་། སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལོ་ལྟར་རེ་བཞིན་ཡག་པོ་ཡོང་གི་ཡོད་རེད། ཨ་ནི་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་ལ་ང་ཚོས་དགའ་དགའ་སྤྲོ་སྤྲོ་བྱེད་འདུག་ཕེབས་ཀྱི་ཡོད་རེད། དཔེ་ཡག་པོ་བྱུང་སོང་། ཡིན་ནའི་ད་མི་མང་ཚོས་ཀྱིས་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དེ་ཚོ་ལས་ཨ་ནི་ཡང་ཐུགས་ལ་བཅངས་དགོས་ཡ་དང་ཨ་ནི་དེ་ལག་ལེན་འཁྱེར་དགོས་ཡ་དེ། འཁྲུངས་སྐར་མཛད་ཆེན་དང་སྟབས་བསྟུན་ས་གནས་སྐུ་ཚབ་དོན་གཅོད་རྙིང་པ་འཆི་མེད་རིག་འཛིན་ལགས་སུ་ད་བར་ཕྱག་ལས་ཚགས་ཚུད་གནང་བར་ཐུགས་རྗེ་ཆེ་ཞེས་ལེགས་གསོལ་མཇལ་དར་དང་། དེ་བཞིན་དོན་གཅོད་གསར་པ་འཕྲིན་ལས་ཆོས་སྐྱིད་ལགས་སུ་བྱོན་པ་ལེགས་ཞེས་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། མི་མང་ཚང་མ་མཛད་གཙོའི་ཁོར་ཡུག་གི་ནང་གཞས་དང་ཞབས་བྲོ་གཟིགས་ཏེ་སྤྲོ་བཞུགས་གནང་སོང་། འཁྲུངས་སྐར་དངོས་གཞིའི་ཉིན་རི་ཀོན་ཆོས་འཁོར་དགོན་གྱི་ནང་འཁྲུངས་ལྷས་དབུས་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་། རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་ཏེ་མི་མང་རྣམས་བུ་ལ་གྲོང་སྡེ་ཚོགས་ཁང་ཆེན་པོའི་ནང་ལྷན་འཛོམས་ཀྱིས་མཛད་གཙོའི་ཁོར་ཡུག་གི་ནང་གཞས་དང་ཞབས་བྲོས་དངོས་བསུས་ཏེ་སྐུའི་འཁྲུངས་སྐར་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བུ་ལ་གི་ཚོགས་ཁང་གི་མདུན་ནས་ཞུ་གི་ཡོད།